ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་དེ་རིང་གི་ཝི་ལོག་འདི་ག་རེ་ཡིན་པ་འདྲ་བོ་འདུག Good news for everyone ར། ད་མི་མང་ཚང་མ་ཧ་གོ་གོ་ར། ཁ་སང་འདི་མ་བསྟན་འཛིན་མེ་ཏོག་ག་ཅིག་ད་ཊེཌ་དཀོན་མཆོག་གི་བླུགས་རེད་ར། བི་ཌི་ཡོ་འདི་ད་པར་དང་བི་ཌི་ཡོ་བླུགས་ར་ཨིན་སི་ཊ་གྷ་རམ་ནང་ལ། དེ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་ག་བ་ག་ས་ནས་རོགས་པ་ཧང་སང་ཡ་མགྱོགས་པོ་དང་ཧང་སང་ཡ་ག་ལ་འོར་ད། མགྱོགས་པོ་ཨ་ནི་ག་ལ་འོར་ད། བརྩེ་བ་ཚོར་བ་ཚང་མ་སྟོན་ཡ་བྱོས། ཧང་སང་ཡ་ཡག་པོ་སྟོན་ཤེས་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ར། རེ་རེ་གསུང་གོ་གི་ཤེར་བྱེད་མཁན་ཡང་མཛད་གི། Not only donate བྱེད་མཁན་གཅིག་པོ་མ་རེད་ལ་ཅི་ཤེར་བྱེད་མཁན་ཙམ་གྱི་ར། ཁྱོད་རང་ཚོ་ཚང་མ་གི་རྒྱབ་སྐྱོར་ལབ་དགོས་ར། ང་རང་ཚོ་ཐོག་ནས་སཔ་པོར་ཊི་ཧང་སང་ཡག་པོ་གནང་ཤག་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་དེ་རིང་ད་ཁ་སང་ང་ཚོ་པེ་རིས་ཀྱི་མི་མང་། ད་དེ་ངེད་ཀྱི་ཌོ་ནེ་ཤན་མ་རེད་ར། དེ་པེ་རིས་མི་མང་གི་ཌོ་ནེ་ཤན་རེད་ར། ད་ང་རང་ཚོ་གི་པེ་རིས་ཀྱི་མི་མང་གི་ཌོ་ནེ་ཤན་ད་ག་ཚོད་སྤྲད་འདུག་ཨ་ནི་ང་ད་ལྟ་བཏང་ཚར་ཡིན་ད་ལོ། བཊ་ང་ཁྱོད་རང་ཚོ་ལ་སྟོན་ཡིན་དང་པོ་ར། ད་དང་ཤོས་འགྲོ་ལའོ་ར། དང་ཤོས་ང་ལ་ཀོལ་སླེབས་ར། ང་ཧ་གོ་མ་སོང་། ཁ་ཅིག་ལབ་ན་ང་ཞོགས་ཀས་ལས་ཀ་འགྲོ་འགྲོ་རོ་བ། ང་ལ་ངའི་ངོ་ཤེས་པ་ཅིག་ཡོད། བདེ་སྐྱིད་གླིང་ནས་རེད་ར། བློན་བདེ་གི་ཨ་མ་ལབ་ཀྱི་རེད་ང་ཚོ་གི་ར། ད་ང་བློན་བདེ་ངོ་ཤེས་གོ་ར། བློན་བདེ་གི་ཨ་མ་ལབ་ཡ་ཅིག་ཀོལ་སླེབས་ར། ཊི་བེཊ་ཚེ་རིང་སྐུ་མཁྱེན་སྐུ་མཁྱེན་ཊེཌ་དཀོན་མཆོག་གིས་ཨེ་འདྲའི་སི་ཊོ་རི་བླུགས་འདུག་ཨ་ནི་གལ་སྲིད་པེ་རིས་ལ་པེ་ཤ་འདོན་མཁན་འགྲོ་ཡོད་ན། ཨ་ནི་སྐུ་མཁྱེན་སྐུ་མཁྱེན་ངའི་ཐོག་ནས་བརྙན་ཐུང་ལྟ་རོགས་བྱེད་ད་ལབ་ཟེར་ར། ད་མོ་མོ་རང་གི་ནམ་ཞག་རྒྱུན་དུ་མོ་གཅིག་ཨེ་འདྲའི་ཞལ་འདེབས་འགྲོ་གཅིག་ཡོད་ན་ལམ་སང་ང་ལ་འབྲེལ་བ་བྱེད་ར། པེ་རིས་ལ་སྐུ་མཁྱེན་སྤྲད་རོགས་བྱེད་ད། ངས་ཁྱོད་རྗེས་ལ་བཀྱག་དགོས་ལབ་ཀྱི་རེད། ཁ་ཅིག་མོ་ཕྱི་ལོགས་ལས་ཀ་བྱེད་དགོས་ར། ཨ་ནི་མོ་ཕོན་ཨ་ལེན་དུ་ར། ང་དོ་ན་འོར་བལྟས་མེད་ག་འདྲ་འགྲོ་གི་འདུག་ལེན་པ། ཨེ་འདྲ་བླུགས་འདུག་ལབ་ཟེར་ར། ཨོ་ཁེ་ལེན་པ། ཡ་ཡ་ལེན་ད་ར། ངས་སུ་སྡོད་ཀྱི་ཡོད་ན་ངས་སྤྲད་བཞག་གོ། ཡ་མེད་ན་ངས་སྡོད་བཞག་གོ་ལབ་ཡི་ར། ཨ་ནི་ང་མཐོང་མ་སོང་ད་ལྟ་ལེན་པ། ཨ་ནི་མོ་གི་ད་ལ་ས་ཡ། ཨ་ནི་སི་ཊོ་རི་གཅིག་ལྟ་ཡ་མ་ཨ་མ་ད་སེམས་པ་ཡོད་ཅོ་ཟེར་ཡ། ག་ཅིག་ལབ་ན་ང་རང་ཚོ་བོད་པ་སི་པེ་ཤ་ལི་སྤུ་གུ་བེ་བི་གཅིག་ཡིན་དུས་ད་ང་རང་ཚོ་ཟླ་བ་8ཀྱི་བེ་བི། ཨ་ནི་སྙིང་ལ་ཨི་ཁུང་འདུག་ལབ་ར། ཨ་ནི་ད་བེད་ཁོ་ར་ང་ཚོ་ཡི་ཨ་མ་རེད་བ། ཨ་ནི་སེམས་པ་བརྩེ་བ་ཚོར་བ་ཚང་མ་ལེགས་དང་། ད་ངས་ལབ་ཡིན་ད་ང་རང་ཚོ་ད་ག་བྱེད་མ་ཐུབ་ན། མེ་ཏོག་དང་ང་རང་ཚོ་མི་མང་གི་དཀྱིལ་མ་ལ་ཟམ་པ་ཅིག་ཆགས་ཐུབ་ན་བསམ་སི་ར། ངེད་ཀྱི་ཐོ་རོ་ནི་ར། ཨའོ། ད་ཁོ་རང་གཉིས་དཀྱིལ་མ་ལ་ར་ང་ཟམ་པ་ཅིག་ཆགས་ན། ད་འདི་ལ་ཡག་ག་ག་རེ་ཡོད་ར། ཨ་ནི་ངས་ཟམ་པ་ཅིག་བྱས་ནི་ར། ཨ་ནི་ངའི་པེ་རིས་ཀྱི་མི་དང་ཤོས་ང་ལ་བློན་བདེ་གི་ཨ་མ་མིང་ལ་བསོད་ནམས་རེད། ཨ་ནི་བསོད་ནམས་ལགས་ཀྱིས་ཀོལ་བྱས་སི་ར། ཨ་ནི་མོ་སྐུ་མཁྱེན་སྐུ་མཁྱེན་ག་བ་ཞལ་འདེབས་བསྡུ་གི་ཡོད་ན། མི་སུ་དང་སུ་བསྡུ་གི་ཡོད་ན་ཡུ་རོ་50ཅིག་ངའི་ཐོག་ནས་སྤྲད་རོགས་བྱེད་ཨ་ལ། ཨ་ནི་བློན་བདེ་ཨ་མ་ལ་ཐུགས་རྗེ་གནང་། ད་ངས་དེ་མིང་བཞག་གོ་ར། ད་འདི་ཚང་མ་ངས་ངོ་ཤེས་པར་ལྟ་ལོ། པེ་ཤ་རག་མེད་ལྟ་ལོ། ཙི་མ་ལས་ཁ་ཤས་རག་ཚར་སི་ར། ཁ་ཤས་རག་མེད། ད་འདི་ཚོ་བརྙན་ཐུང་བཏང་རེད་ངེད་ཀྱི་ར། ཨ་ནི་འདི་ནི་ངེད་ཀྱི་རོགས་པ་ར། བྱང་ཆུབ་རྡོ་རྗེ་དང་ཨ་ནི་ཁོ་རང་གི་ཧི་རོ་ནི་བཀྲ་ཤིས་ལྷ་མོ་ཁོ་རང་གཉིས་ཐོག་ནས་སྒོར་མོ་100ཅིག་ཕུལ་སོང་། ཨ་ནི་འདི་ནི་བསྟན་འཛིན་འཛུམ་དཀར། བེ་བི་བསྟན་འཛིན་འཛུམ་དཀར་གྱི་ཨ་མ་ལགས་ཀྱི་འཛུམ་དཀར་གྱི་མིང་ནི་ར། ཡུ་རོ་100ཅིག་ཕུལ་སོང་། ཨ་ནི་འདི་ནི་ངེད་ཀྱི་རོགས་པ་ད་ཡིན་ཡང་མོ་ཁེ་རེལ་ཕྱི་ལོགས་བསྡད་སྐོར་ར། པེ་རིས་ཀྱི་ཏིས་ཕ་ཐག་རིང་པོ་འགྲོ་གི་རེད། མོ་གི་སྙིང་རྗེ་མོ་རང་གི་གཡས་གཡོན་ལ་ཨ་ནི་རོབ་ཙོ་འགྲོ་ཅིག་ངོ་ཤེས་པ་དང་སྤུན་ཀྱག་དང་ཨེ་འདྲ་གི་མ་ནི་པེ་ཤ་ཏིས་ཏིས་བསྡུས་ནས་ཨ་ནི་ང་ལ་བསྐུར་སི་ར། ཊོ་ཊལ་170བསྐུར་སི་ར། ཨ་ནི་འདི་སུ་སུ་གི་མིང་ནི་ཡིན་པ། ངས་ལབ་འོ་ར། པེ་ཤ་འདི་རག་ཚར་ད་ང་ལ། བདེ་ཆེན་མཚོ་མོ་and family སྒོར་མོ་20། བསྟན་འཛིན་སྒྲོལ་དཀར་སྒོར་མོ་10། སྤེན་པ་སྒྲོལ་མ་སྒོར་མོ་20། ཨ་ཅག་འཆི་མེད་སྒོར་མོ་70། ཨ་ནི་ཨ་ཅག་བུ་ཁྲིད་སྒོར་མོ་30། སོ་ཨ་ནི་འདི་ནི་འདུག་འོད་ཟེར་སྒོར་མོ་10། ཨ་ནི་བདེ་ཡང་སྒོར་མོ་10། ད་འདི་ཁོ་ཚོ་གིས་170ཅིག་ང་ལ་ཨེ་འདྲ་བྱས་ནས་བསྐུར་སི་ར། ཨ་འདི་ནི་ངེད་ཀྱི་རོགས་པ་དབང་མོ་ཡོད་ར། མོ་གི་བུ་མོ་གཉིས་ཡོད་རེད་མོ་ལ་ར། བུ་མོ་གཉིས་ཀྱི་ཨ་ནི་མོ་གི་པོ་ཀེཊ་མ་ནི་འགྲོ་ཁོ་རང་ཚོ་གི་ཅིག་པི་གི་བེང་ནི་ཁོ་རང་ཚོ་བཏང་གི་ལབ་ཀྱི་འདུག་ཟེར་ར། ད་ང་རང་ཚོ་ཕ་མ་ཡག་པོ་ལབ་ན་སྤུ་གུ་རང་བཞིན་མེད་ལི་གི་འདུག་ཨ། ཚོར་བ་འགྲོ་གི་ཡ་ཤ་ཞེན་ལབ་འོ་ར། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ། ཨ་ནི་སྤུ་གུ་གཉིས་ཆ་གི་བསྟན་འཛིན་བདེ་སྐྱིད་དང་བསྟན་འཛིན་ལྷ་སྒྲོན་ཁོ་རང་གཉིས་ཐོག་ནས་སྒོར་མོ་25 25ཞལ་འདེབས་ཡིན་ལབ་ཟེར་ར། ཨ་འདི་ནི་ངེད་ཀྱི་རོགས་པ་བྱམས་པ་གི་ བསྟན་འཛིན་འཛུམ་ཆུང་མོ་ག་ཅིག་ཡང་བེ་བི་ཆུང་བ་འཛུམ་དཀར་གྱི་སྤུན་ཀྱག་བུ་མོ་ཆུང་བ་མོ་མིང་ལ་ཡུ་རོ་50ཅིག་ཕུལ་སོང་། ཨ་ནི་ངེད་ཀྱི་ལམ་རོགས་གཅིག་པ་ལ་ཆ་རིག་འཛིན་ལྷ་བྲང་གིས་ཡུ་རོ་50ཅིག་བསྐུར་སོང་། ཨ་ནི་ངའི་རོགས་པ་ཡོད་ན་མེད་ན་ཚེ་ལྷ་མཛེས་ཀྱིས་ཨ་ནི་ཡུ་རོ་50ཅིག་བསྐུར་སོང་། ཨ་ནི་དེ་རིང་ངའི་རོགས་པ་ཅིག་ཨའུ་རོ་པེ་རིས་ལས་ཀ་བྱེད་དུ་ར་མོ་གིས་ཡུ་རོ་20ཅིག་བསྐུར་སོང་། མོ་མིང་ལ་ཨ་ཅག་པད་མ་རེད། ཨ་ནི་དེ་ནི་ཧི་མ་ལ་ཡ་ཨེ་ནར་ཇི་ང་རང་ཚོ་མ་སཱཇ་ཐེ་ར་པིསི་ཡོད། མོ་གིས་སྒོར་མོ་30ཅིག་བསྐུར་སོང་། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ད་ངས་མི་མང་ནས་བསྡུས་ནི་ར། ད་ང་རང་ཚོ་སི་ཊེ་ལིང་གྷར་ལ་བསྡད། ཨ་ནི་མི་མང་ནས་བསྡུ་གི་བསྡུ་གི། ཨ་ནི་སུ་སྐྱ་ཀ་སླེབས་ན་ཨ་ནི་འོ་དེ་ལ་འགྲེལ་བཤད་རྒྱག་གི་རྒྱག་གི་བསྡུ་གི་བསྡུ་གི་བསྡུ་གི་བྱེད་ཀྱི་ཡོད་དེ་ཚོ་ག་ཅིག་ད་མིང་ལ་ཡ་ར། ཉི་མ་སྒྲོལ་མ་ཡུ་རོ་50ཅིག་འདུག་ཨ་ནི་བློ་བསམ་ཁ་ནིང་ལ་ཞིག་ར་ཡུ་རོ་50ཅིག་འདུག་བསྟན་འཛིན་སྒྲོལ་དཀར་ཡུ་རོ་20ཅིག་འདུག་བསྟན་འཛིན་དགྲ་འདུལ་ཡུ་རོ་20ཅིག་འདུག་སྒྲོལ་མ་གཡུ་སྒྲོན་ཡུ་རོ་50ཅིག་འདུག་ཚེ་རིང་རྒྱལ་མཚན་ཡུ་རོ་5ཅིག་འདུག་མཁྱེན་རབ་བསྟན་འཛིན་ཡུ་རོ་20ཅིག་འདུག་ཨ་ཅག་ལྷ་སྒྲོན་20ཅིག་འདུག་བསོད་ནམས་དཔལ་སྒྲོན། དཔལ་ལྡན། ཧྥ་རན་སི་པཱ་ལགས། ཧྥ་རན་སི་པཱ་ལགས་ལབ་ན་ང་ཚོ་སི་ཊེ་ལིང་གྷར་ལ་པཱ་ལགས་ཡོད་ཁ་ལག་བཙོང་མཁན། ཡུ་རོ་40ཅིག་འདུག་ཨ་ཅག་དེ་ཡང་ཡུ་རོ་50ཅིག་འདུག་ཨ་ནི་ཉི་མ་ཡུ་རོ་50ཅིག་འདུག་སྐལ་བཟང་སྒྲོལ་མ་ཡུ་རོ་20ཅིག་འདུག་བཀྲ་ཤིས་དཔལ་མོ་ཡུ་རོ་20ཅིག་འདུག་ཡེ་ཤེས་25ཅིག་འདུག་ཆོས་དབྱིངས་ལྷ་མོ་20ཅིག་འདུག་འཕྲིན་ལས་འོད་ཟེར་ནེ་པཱལ་ནས་ཡིན་ལ་ཟེར་ར་ཡུ་རོ་20ཅིག་འདུག་པེ་ཚོ་ཨེན་སེལ་སྒྲོན་ལ་ནི་ར་ཡུ་རོ་30ཅིག་འདུག་ཁམ་བུ་ཚང་ཡུ་རོ་50ཅིག་འདུག་བློ་བཟང་དོན་གྲུབ་སྒོར་མོ་20ཅིག་འདུག་བཀྲ་ཤིས་རྡོ་རྗེ་ཕེ་མི་ལི་དབྱངས་ལ་ཞེ་ར་ཡུ་རོ་50འདུག་ད་དེ་དབྱངས་ལབ་ན་ཡུ་ཊུབ་པར་དེ་རེད་ལ་ཡིན་ཆེ། ཨོ་ཀེ། དཔའ་མོ་བེ་ལ་ཀུ་པི་ཀེམ་ནམ་བར་1ལ་ཟེར་ཡུ་རོ་20ཅིག་འདུག་ཨ་ནི་བསྟན་འཛིན་ཉི་མ་ནང་མི་གིས་ཡུ་རོ་50ཅིག་འདུག་ད་རྒྱབ་ལོགས་ས། ཨ་ནི་འཇིགས་མེད་སྐལ་བཟང་གིས་ཡུ་རོ་50ཅིག་འདུག་བསྟན་འཛིན་ཆོས་དབྱིངས་ཀྱིས་ཡུ་རོ་20ཅིག་འདུག་འཇམ་དབྱངས་དཔའ་མོ་གིས་ཡུ་རོ་20ཅིག་འདུག་བློ་བཟང་ཡུ་རོ་50ཅིག་འདུག་སྒོར་མོ་5ཅིག་འདུག་སོ་རི། ཡུ་རོ་5རེད་ད་ལོ་50མ་རེད་ད། དབྱངས་སྐྱིད་ཀྱིས་ཡུ་རོ་20ཅིག་འདུག་པི་ཊི་ཊི་བེཊ་ནི་ད་ཟ་ཁང་ཡོད་ཨ། འོ་དེ་གིས་ཡུ་རོ་50ཅིག་སྟེར་སོང་། བསྟན་འཛིན་སྒྲོལ་མས་ད་ང་རང་གི་སུན་དར་ན་གར་གཅིག་པ་མ་འདྲི་གཅིག་པ་ལ་ཡ་ཅོ། མོ་སྙིང་རྗེ་ཕེ་མི་ལི་ཧ་གོ་འདུག་ཨ་ནི་རྐང་དེ་ནི་པེ་ཤ་རྒྱག་ག་ལས་ཤི་ར། ཡུ་རོ་50ཅིག་འདུག་སྒྲོལ་མ་ལགས་ཐུགས་རྗེ་གནང་། ཨ་ནི་བདེ་སྐྱིད་ཆོས་སྒྲོན་ཕེ་མི་ལི་ཡུ་རོ་20ཅིག་འདུག་བུ་ཆུང་མགོན་པོ་ཡུ་རོ་5ཅིག་འདུག་བསྟན་འཛིན་ཆོས་ལེན་ལ་ཤི་ར་ཡུ་རོ་20ཅིག་འདུག་འདི་སུ་རེད། ཨེག་སུ་ཇ་རེད་ཤི་ར་རྒྱ་མཚོ། ཁོ་ལ་འབྱོར་ལྡན་ཡིན་ན་ཅིག་ལབ་ཡོད་འདུག་ར། ཁོ་གིས་ཡུ་རོ་50ཅིག་བསྐུར་ཤག་ཐུགས་རྗེ་གནང་། བསྟན་འཛིན་འཕགས་མཆོད་ཡུ་རོ་25ཅིག་འདུག་བདེ་སྐྱིད་ཡུ་རོ་25ཅིག་འདུག་སུད་སི་ནས་པ་སངས་ཨེན་ལྷ་མོ་ཕེ་མི་ལི་ར། ཡུ་རོ་50ཅིག་འདུག 25 25 ར་ཁོ་རང་གཉིས་ཆ་གི། ཨ་ནི་བཀྲ་ཤིས་ནོར་བུ་རེམ་བོ་ལབ་མཁན་ཅིག་འདུག་ར། ཁོ་ལ་ཡུ་རོ་50ཅིག་འདུག་ཁོ་གི་ར། ངག་དབང་སྒྲོལ་མ་གི་ཡུ་རོ་50ཅིག་འདུག་དཔོན་པོ་ཚང་ཕེ་མི་ལི་གི་ཡུ་རོ་20ཅིག་འདུག་ཀྱེ་དཔོན་པོ་ཚང་སྒྲོལ་མ་ཟེར་ཨ་རེད་མ་རེད་མ་རེད། ཀུན་དགའ་མཚོ་མོ་ཕེ་མི་ལི་གི་ཡུ་རོ་50ཅིག་འདུག་དམ་ཆོས་ཨེན་བསྟན་ཆོས་ཛོ་ཡི་ཕེ་མི་ལི་ཡ་ཡུ་ཊུབ་པར། མོ་གི་ཡུ་རོ་50ཅིག་འདུག་བསྟན་འཛིན་རྣམ་གསལ་གྱི་ཡུ་རོ་20ཅིག་འདུག་བསྟན་འཛིན་གཡུ་རྒྱལ་གྱི་ཡུ་རོ་50ཅིག་འདུག་སྐལ་བཟང་སྒྲོལ་མ་གི་ཡུ་རོ་20ཅིག་འདུག་བཀྲ་ཤིས་ཆོས་སྒྲོན་གྱི་ཡུ་རོ་20ཅིག་འདུག་ཨ་ནི་ཡེ་ཤེས་ལ་ནི་ཡུ་རོ་10ཅིག་འདུག་ཧ་གོ་ད་ཞུ་ཨ་ལོ་རྒྱ་ཏུ་ཏིས་ཁ་ཁ་ཁ་ཆ་ཡ་ཅོ། ཨ་ནི་བསྟན་འཛིན་མེ་ཏོག་མོ་རང་རང་གི་མིང་རོགས་ཅིག་གི་ཡུ་རོ་50ཅིག་འདུག་བསྟན་བཟང་ལ་ཟེར་ར་བསྟན་བཟང་ཡིན་ཅིག་ལ་ཟེར་ར་ཨེམ་སི་ཊར་ཌམ་ནི་ར་སྙིང་རྗེ་རྐང་དེ་ནི་ཡུ་རོ་50ཅིག་བསྐུར་ཤག་ཐུགས་རྗེ་ཆེ་གནང་། ཨ་ནི་ཨ་ཐུག་ཨེན་ཕེ་མི་ལི་ཡུ་རོ་20ཅིག་འདུག་ཨ་ནི་ལྷ་ས་ནུ་ཌལ་ང་རང་ཚོ་གི་ད་ཟ་ཁང་ཡོད་ཨ་ལྷ་ས་ནུ་ཌལ། ཁོང་གི་ཡུ་རོ་50ཅིག་འདུག་ཨ་ཅག་དེ་ཆོས་སྒྲོན། ད་དེ་ང་རང་ཚོ་བདེ་སྐྱིད་གླིང་ནི་ཡུ་རོ་50ཅིག་འདུག་ཨ་ལས་གཅིག་ར། དེ་ངས་བི་ཌི་ཡོ་བཞག་དགོས་ན་པར་བཞག་དགོས་ན་ཏི་ཅེ་ནི་བཞག་དགོས་ར། ཤོག་བྱ་གཅིག་ང་ལ་བཞག་བཞག་འདུག་ར་ཕ་གི་ལ། འདི་ག་རེ། ཊི་བེཊ་ཤོབ་ལ་ར། བཞག་འདུག་ར་མིང་མི་འདུག་ཨ་ནི་འོ་དེ་ལ་ག་བྲིས་འདུག་ལ། May she recover soon ལ་བྲིས་ཤག་ར། ཨ་ནི། ཏིས་ཀོ་ངའི་ཤོག་གུ་དེ་དེ་ཡོད་རོ་ཅིས་ད་མི་འདུག་མཐོང་ཡ་མི་འདུག་ད་ངས་མཇལ་སྟོན་གོ་ར། ཨ་ཡ་ཡ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཁོ་ཚོ་གི་ཡུ་རོ་50་ཅིག་བཞག་འདུག་ར། འོ་དེ་མིང་མི་འདུག་ར། ཊི་བེཊ་ཤོབ་ནང་བཞག་བཞག་འདུག་ར། ཨ་ནི་དེ་ནི་ངོ་ཤེས་པ་ཅིག་ཐུག་ས་མོ་མིང་ལ་ཀརྨ་སྒྲོལ་དཀར་རེད། ཨ་ནི་མོ་ཡུ་རོ་20་ཅིག་སྤྲད་སོང་། ད་འདི་གམ་རེད་དེ་རིང་གི་ར། ད་ག་རེ་ལབ་ཡིན་ལབ་ན་ད་འདི་ཚང་མ་བསྡོམས་ནས་ལབ་ཡ་ཅིག་ཡོད། པེ་ཤ་འདི་ད་ང་རང་ཚོ་ལི་མིཊ་ཡོད་ར། བཏང་ཐུབ་ཡ་དང་བཏང་མ་ཐུབ་ཡ་ལབ་ཡ་ཅིག་ཡོད། ཨ་ནི་ཨེ་ཀའུན་ཊི་གཅིག་རང་ལ་100000་ལྷག་བཏང་ཡ་མི་འདུག་ར། 100000་ད་ལྷག་བཏང་ཚར་ན་ཚར་གཉིས་པ་བཏང་ཡ་མི་འདུག་སོ་ཨ་ནི་ངེད་ཀྱིས་ང་རང་མིང་ནས་ར་ཨ་ནི་100000་ཏག་ཏག་བཏང་ཡིན་ར། ཨ་འདི་ནི་ད་ང་རོགས་པ་སླེབས་ར། རོགས་པ་ནོར་འཛོམས་དང་ཚང་མ་ཁྱེར་འགྲོ་ཡིན་ད། བཊ་ཁོང་ཚོ་ཨའི་ཌི་ཀཱཌ་ཁྱེར་དྲན་པ་བྱས། ཨའི་ཌི་ཀཱཌ་མེད་ན་ཨ་ནི་འགྲིག་མི་འདུག་ཡ། པེ་ཤ་བཏང་ཡ་མི་འདུག་ཡ། ཡིན་གཅིག་མིན་གཅིག་ཨའི་ཌི་ཀཱཌ་སི་ཀེན་བྱེད་དགོས་འདུག་ར། ད་ང་ལམ་ཁ་ལ་ལངས་ཏེ་པེ་ཤ་བཏང་ས་ཕྱི་ལོགས་ལ་ལངས་ཏེ་བོད་པ་ཡར་མར་འགྲོ་མཁན་ཚང་མ་ལ་སྐུ་མཁྱེན་སྐུ་མཁྱེན་བཏང་རོགས་བྱེད། ང་ཁ་སང་རང་བཏང་ཚར་ཟིན། ང་ཚང་མ་ལི་མིཊ་ཡོད་རེད་པེ་ཤ། ང་ཚོ་པེ་ཤ་བཏང་ཆོག་ཆོག་ཡིན་དུ་ཡོད་མ་རེད་ར། ད་རྒྱ་གར་མི་དེ་ཚོ་ཞེ་དྲག་ཧ་གོ་མ་རེད་ར། ད་ང་ཚོ་ཕྱི་རྒྱལ་བསྡད་མཁན་དེ་ཚོ་མང་ཆེ་ཧ་གོ་ད་ཡ། སོ་སོ་གི་ལི་མིཊ་ཅིག་ཡོད་ཚད་ཅིག་ཡོད་ར། རྒྱས་པ་བཏང་ཡ་ཡོད་མ་རེད། ཨ་ནི་འོ་དེ་ད་ང་མི་སུ་ལ་ད་ང་ཁ་སང་རང་བཏང་ཚར་ཟིན། ང་ཁ་སང་རང་ད་རོཌ་ལ་ར་སློང་མཁན་འགྲོ་ཧ་གོ་ཡ། ཅོ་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 སྐུ་མཁྱེན་པེ་ཤ་བཏང་རོགས་བྱེད། ཨ་ཅག་ཨ་ཅག་སྐུ་མཁྱེན་པེ་ཤ་བཏང་རོགས་བྱེད། ག་བ་ག་ས་ལེན། ད་ལཱསི་ལ་ཕ་གི་ལ་གུ་རུབ་ཅིག་བསྡད་ཤག་ར། ངོ་ཚ་མེད་ཀྱི་རོ། ཌའི་རེཀ་འགྲོ་ཡིན་པ། སྐུ་མཁྱེན་སྐུ་མཁྱེན་ཁྱོད་ཚོ་སུས་100000་བཏང་རོགས་བྱེད་མཁན་ལེན་པ། ཨ་ནི་སྐུ་མཁྱེན་སྐུ་མཁྱེན་ཞེ་དྲག་མེད། 100000་རང་ཅིག་བཏང་རོགས་བྱེད་ད་ལེན་པ། ཨ་འདི་ནི་ཏག་ཏག་གོ་ར། བུ་མོ་ཀརྨ་སྒྲོལ་དཀར་གྱིས་ར། ངས་བཏང་རོགས་བྱེད་དགོས་ལབ་ཟེར་ར། མོ་སི་པེ་སི་ཡོད་ལབ་ཟེར་བཏང་ཡ་ག་ཅི་ར། ཨ་ནི་ལམ་སང་མོ་ལ་ཁྲིད་ནས་འགྲོ་ཡིན་པ། ད་བི་ཌི་ཡོ་བླུག་ཆོག་གི་ཡོད་མེད་ཧ་གོ་མ་སོང་། ད་ངས་མོ་ལ་སྐད་ཆ་དྲིས་དགོས་དང་པོ་ར། ཨ་འདི་རྗེས་ལ་བླུག་ལབ་ན་ངས་བླུག་དགོས་ར། ཨ་ནི་མོ་ལ་ཏག་ཏག་ཐུགས་རྗེ་ཆེ་གནང་། དཔེ་རོགས་པ་ཡག་པོ་ཕན་ཐོགས་ཟེར་ར། ཨ་ནི་1300་ཅིག་བཏང་ཡིན་ངས། ཡུ་རོ་1300་ཅིག་བཏང་ཡིན། ད་102000་ཙམ་འདྲ་བོ་ཅིག་སླེབས་ཡོད་འདུག་ར། སྐར་མ་གཅིག་གོ། ཁོ་ར་སོ་མེ་ཏོག་པ་ལ། དང་པོ་དེ་ལ་100000་དང་སྒོར་མོ་1་ར། གཉིས་པ་དེ་ལ་10205678། ད་འོ་དེ་བཏང་ཡིན། ཨ་ནི་འདི་ག་ལ་ར། ག་ལ་ཡིན་རེད། 1300་ཏག་ཏག་བཏང་ར་ད་འདི་ར། ཨ་ནི་ང་རང་ཚོ་སར་བིས་ཅར་ཇི་ཁ་ཁ་ཅིག་ཡོད། སྒོར་མོ་14་ཅིག་ཡོད། འོ་དེ་ངས་ཁ་ཁ་སྤྲད་ཡིན་པ། ཨ་ནི་འདི་ངས་དེ་ལ་ཅིག་ཡོད་ར། 100000་ནང་ལོགས་ལ་ཡོད་ར། 1031་དེ་རེད། 31་རེད། 34་དང་པེ་ཤ་40། ད་ངས་དེ་པར་བཞག་དགོས་ར། ཨ་འདི་དུ་100000་དང་འདི་གཅིག་ར་དོ། 34་འདི་ནང་ནས་14་ཀ་ཊ་རེད། འདི་ག་ཅིག་ག་རེ་སར་བིས་ཅར་ཇི་འགྲོ་བཅུག་ཡ། སོ་ཨེ་འདྲ་བྱས་ནས་ཊོ་ཊལ་འདི་ད་ཨ་ནི་པེ་ཤ་ཏི་ཅིག་ལྷག་ཟེར་ར། དེ་ངས་ག་རེ་བྱས་ཡིན་བསམ། ད་ངས་བསམ་སྡེབ་གཅིག་ལ་ད་བཏང་ད་ཏིས་འདུག་ཨ་ཡ། ཏིས་ལྷག་དེ་འདུག་ད་ཨེག་སི་ཊ་ར་འདུག་ཨ་ནི་ངའི་ངོ་ཤེས་པ་འདི་ཁ་ཤས་ཅིག་གིས་སྙིང་རྗེ་ཁོ་རང་ཚོ་ཡང་སའིཌ་ལ་བསྡུ་རུབ་བྱས་ཡོད་ལབ་ཟེར་ར། ཨ་ནི་འོ་དེ་ང་ལ་སྤྲད་དགོས་ལབ་ཟེར་ར། ཨ་ནི་ཁོ་རང་ཚོ་སྒོར་མོ་1000་ཚ་ཚ་ཅིག་ཡོད་ཟེར། ཨ་ནི་འོ་དེ་ང་ལ་བསྐུར་ཡ་ཡིན་ལབ་ཟེར། ཨ་ནི་གལ་སྲིད་ཁྱོད་རང་ཚོ་དོན་དུ་ཡི་ད་མི་ཁ་ཤས་ཅིག་སྙིང་རྗེ་ལས་བསྡད་ཡོད་ན། ཁྱོད་རང་ཚོ་པེ་ཤ་བཏང་འདོད་འགྲོ་གི་ཡོད་ན། ཨ་ནི་ཁྱོད་རང་ཚོ་ཊི་བེཊ་ཤོབ་ལ་ཤོག་བྱ་གཅིག་ནང་ལ་མིང་བྲིས། ངས་ཅིག་ཊི་བེ་ཊན་ཚེ་རིང་བྲིས། རྒྱབ་ལ་སོ་སོ་མིང་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ཡུ་རོ་ག་ཚོད་བླུགས་ཡིན་པ་འོ་དེ་བྲིས། ཨ་ནི་ཊི་བེཊ་ཤོབ་ལ་བཞག་ན་འགྲིག་ས་རེད། ཨོ་ཁེ། དེ་ཅིག་བཞག་ཨེ་འདྲ་བཞག་ཨོ་ཁེ། ཡ། May she recover soon. ཡ་ཐུགས་རྗེ་ཆེ། ལེ་ལ་པེ་ཤ་ཤ་ཡོད་ས། འདུག་ཨེ་དང་ཨ་གོ་པེ་ཤ། ཏ་ར། ཞལ་འདེབས་བཞག་མཁན་སླེབས་ཟེར། ཨོ། མ་རྣམ་འགྱུར་ཞིག་ཡག་ཁ་ཆོ། གཅིག་བྱས། ཊི་བེ་ཊན་ཚེ་རིང་བྲིས་ཏེ། གཉིས་བྱས། ཨང་གི་ཞུ་ལེ་དོ། གཅིག་དང་པོ་སྤྲད་སོང་། ཊི་བེཊ་ཤོབ་ལ་ཐུགས་རྗེ་གནང་། ཨ་ནི་ང་རང་ཚོ་ག་ཅིག་ད་པེ་ཤ་ཡིན་དེ་མི་གི་སྤྲད་སྙིང་རྗེ་ཉར་ཡ་དེ་ཚོ་ཉེན་ཁ་ཚ་བོ་ད་ཡ། ཁོང་ཚོ་གི་དཔེ་རོགས་པ་ཡག་པོ་ཕན་ཐོགས་ཐུགས་རྗེ་གནང་། འདི་ནི་ལྷ་ས་ནུ་ཌལ་ལབ་པའི་ཁོང་ཚོ་གི་པེ་ཤ་བཅོས་ཤག་ར། ཐུགས་རྗེ་གནང་། ལྷ་ས་ནུ་ཌལ་ལ་བཞག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་ལྷ་ས་ནུ་ཌལ་ལབ་པའི་ར། ཨ་ནི་ད་ ངེད་ཀྱི་པཱ་ལགས་ཀྱི་བི་ཌི་ཡོ་ཅིག་བསྐུར་དགོས་ལ། ཨ་ནི་ངའི་པཱ་ལགས་བི་ཌི་ཡོ་ཡི་ཁྱེད་རང་ཚོ་ལ་སྟོན་དགོས་ར། ད་ཁ་སང་འདི་མ་ཡིན་ན་མོ་ཨོ་པ་རེ་ཤན་ད་སག་སེས་ཕུལ་ཆགས་ཚར་རེད། ཨོ་པ་རེ་ཤན་འདི་སག་སེས་ཕུལ་ཆགས་ཚར་ནས་རྗེས་ལ་མོ་ཨོ་པ་རེ་ཤན་ཐི་ཡེ་ཊར་ནས་མར་ཐོན་ཚར་རྗེས་ལ་ཁོ་ཚོ་ཆུ་ཚོད་ག་ཚོད་ཅིག་ནང་ལོགས་བཞག་གི་འདུག་བཞག་ཚང་མ་ཅིག་བཊ་བེ་བི་མེ་ཏོག་ལ་ཧོབ་ཏ་མི་ནི་ཚ་བ་འབར་ཡ་ཅོ། ཚ་བ་ཅི་ཡང་མང་མ་ཆགས་ཡ་ཅོ། ཚ་བ་མང་དྲགས་ན་ཨ་ནི་མགོ་ལ་སླེབས་ན་ཡང་ཉེན་ཁ་ཚ་བོ་འདྲ་བོ་བརྩི་གི་འདུག་ཡ་ཁོ་ཚོ་གིས། སོ་ཨ་ནི་ཁོ་ཚོ་གིས་ར། ཡང་མོ་ལ་ICU་ར་ན་རང་འཇགས་བླུགས་ཤིག་ད་དེ་པཱ་ལགས་ཀྱི་བི་ཌི་ཡོ་ནང་གཅིག་བྱས་ན་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ར། འགྲེལ་བཤད་རྒྱག་མེད་ན་ད་ངེད་ཀྱིས་དེ་ནས་འགྲེལ་བཤད་རྒྱག་བཞག་ཡོད་ར་ཁྱོད་ཚོ། ཨ་ནི་མོ་ལ་མགོ་ནས་བླུགས་ཤག་ཨ་ནི་དེ་ནས་འོ་དེ་དེ་རིང་རང་། ད་དེ་རིང་ཏ་རིག་ག་རེད་ད་ང་། དེ་རིང་ཏ་རིག་27་རེད་ཤག་ར། མེ་གི་ཏ་རིག་27་ལ་ད་དེ་བི་ཌི་ཡོ་དེ་བཟོས་འདུག་གི་འདུག་ད་ང་ད་ལྟ་ཨེ་ཌིཊ་བྱེད་བསྡད་ཡོད་རེད་ད་ར། ག་དུས་ཆགས་ཀྱི་ཡོད་མེད་ཧ་མ་སོང་ད། ཏ་རིག་27་མེ་ལ་ར། ད་རིང་རང་ར་ཞོགས་ཀས་མོ་ལ་ICU་ནས་མར་ཕབ། ད་ནོར་མལ་ནང་བཞག་རྒྱུ་ཨ་ང་ཚོ་འོ་ཡིན་དེ་བཞག་ཤག་ར། ཚ་བ་ཏིས་མར་ཆག་ཡོད་ས་ར། ཨ་ནི་པཱ་ལགས་ད་ཡ་ཡུ་དགའ་ཤག་སྙིང་རྗེ་ཡ་ཡུ་དགའ་ཤག་ད་ང་གི་ད་བུ་མོ་གི་སྲོག་སྐྱབས་མཁན་ནང་ལ་ཁྱོད་རང་ཚོ་ཚུད་ཀྱི་ཡོད་ལ་ཟེར་ར། ཨ་ནི་ངས་ལབ་ཡིན། ད་ཁྱོད་ར་སེམས་ཁྲལ་མ་བྱེད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་སྙིང་རྗེ་ཤ་ཚ་ཚང་མ་གི་ད་སྨོན་ལམ་རྒྱག་གོ་ར། མོ་མགྱོགས་པོ་དྲག་པའི་སྨོན་ལམ་ཡིན། ད་ཡིན་དེ་ཚ་བ་འབར་བྱས་ནས་དཀའ་ངལ་ད་ཡོད་ར་ད། འདི་ད་ཕ་མ་མ་ཤེས་འདུག་མ་ར། ང་ཚོ་འདི་ཟུག་འདི་ང་ཚོ་ཧ་གོ་མ་ར། ག་ཅི་ང་ཚོ་འགྲམ་ལ་མེད་ར། ཇས་ང་ཚོ་ཕིལ་ཅིག་བྱེད་ཡ་ར་ད། བཊ་ཨེ་འདྲ་ཕིལ་ལིག་མ་ར། མི་ལ་བྱུང་བ་དང་སོ་སོ་ལ་བྱུང་བ་ར། པཱ་ལགས་འདི་སྙིང་རྗེ་going through a lot ལབ་ཡ་ཅོ། ཨ་ཕ་ཨ་མ་གཉིས་ཆ་ར། ཨ་ནི་པཱ་ལགས་འདྲ་བོ་ཅིག་ཡིན་ན་ད་ང་ཁ་སང་ལབ་ཡ་འདི་ར་ང་དྲན་པ་བརྗེད་ཤག་ངས་བི་ཌི་ཡོ་བཞག་དགོས་ཆུང་ཆུང་ཅིག་ར། ཁོ་རང་སྔོན་མ་ང་རང་ཚོ་དྲན་པ་ཡོད་ཀྱི་རེད། མི་མང་ཚོ་ར། བི་ཌི་ཡོ་ཅིག་ཡ་ཡུ་ཝའི་རལ་ཆགས་རེད། གངས་དཀྱིལ་མ་ལ་བོད་པ་དེ་ཚོ་གོམ་པ་རྒྱག་ནས་འགྲོ་གི་འདུག་རྒྱ་མི་གི་སི་ནའི་པར་གི་ད་མེ་མདའ་ཐག་ཐག་ལ་མི་རེ་རེ་བསད་ཀྱི་འདུག་ཨ་ནི་ལ་ད་ཨེ་འདྲ་བསད་ཀྱི་འདུག་ཡ། འོ་དེ་ནང་ལ་ཐར་ངེས་སར་ཝའི་ཝལ་ལབ་དགོས་ར། འོ་དེ་མེ་ཏོག་གི་པཱ་ལགས་སར་ཝའི་ཝལ་ཅིག་རེད། འདི་གི་ཝི་ལོག་ལྟ་ཡ་ན་ཁྱོད་རང་ཚོ་འདི་ནང་ལ་ཡོད་ར། བི་ཌི་ཡོ་ལྟ་རོགས་བྱེད་ར། ཨ་ནི་ཧ་གོ་ར། ངེད་ཀྱིས་འདི་ནས་ཏིས་ཅིག་ད་རྐུ་མ་རྒྱག་གོ་ལ་ཡ་ཆ་བི་ཌི་ཡོ། ངས་སི་ཀི་རིན་རི་ཀོར་ཌིང་བྱས་ནས་ཁྱོད་རང་ཚོ་ལ་ཡི་ཏིས་སྟོན་བཞག་གོ་ར་པཱ་ལགས་ཀྱིས། ད་ཨེ་འདྲའི་སར་ཝའི་ཝལ་མི་ཅིག་སླེབས་རེད། ད་ཁོ་བོད་ལ་ལོག་ཡ་ཡོད་མ་རེད། ག་ཅི་ལབ་ན་BBC་ནིའུ་སི་ནང་སླེབས་ཚར་ཤག་ག་བ་ག་ས་ལ་སླེབས་ཚར་འདུག་སོ་ཨེ་འདྲ་འདྲ་བོ་བྱེད་མཁན་གྱི་མི་ཅིག་དཀའ་ངལ་ཨེ་འདྲ་མྱངས་མཁན་སར་ཝའི་ཝལ་ཅིག་ད་བོད་ལ་ད་ཁོ་ལོག་ཡ་ཡོད་མ་རེད། མི་ཚེ་གང་ཚ་ར། ད་ནི་ཚང་མ་ང་རང་ཚོ་མི་མང་ཚང་མ་གི་སཔོ་ཊི་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་གནང་། ཨ་ནི་དོན་དུ་ཁྱོད་རང་ཚོ་པེ་ཤ་བཀྱག་འདོད་ཡོད་ན་ཨ་ནི་ཕ་གི་ལ་བཀྱག་ཆོག་རེད་ར། ད་ད་ལྟ་ཡང་གུ་རུབ་གཅིག་བཏང་ཚར་ར། ད་གུ་རུབ་གཉིས་པ་ཡོད་རེད་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ཞལ་འདེབས་འདྲ་བོ་རག་ན་ཨ་ནི་ངས་མུ་མཐུད་ནས་ཁྱོད་རང་ཚོ་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་ར། བི་ཌི་ཡོ་འདི་ལྟ། གཞན་པ་ག་ལ་ཡ་མེད། བཀྲ་ཤིས་བདེ་ལེགས་མི་མང་། བའི་བའི། ཡ་ད་ཚང་མ་ལོ་ལ། ད་ལྟ་མེ་ཏོག་པཱ་ལགས་ཀྱི་བི་ཌི་ཡོ་བསྐུར་མ་ཟེར་ར། ག་ཅི་ལབ་ན། དགོང་དག་ང་བི་ཌི་ཡོ་ནང་ལ་ནོར་ཤི་ར། ཏ་རིག་27་ལ་ལབ་འདུག་ཨ་ནི་མ་རེད་ཤག་ད་རིང་སྤུ་གུ་ར། ICU་ནས་མར་བཏོན་གྱི་འདུག་ར། ཨ་ནི་ད་ལྟ་ཁོ་ཚོ་སྒུག་བསྡད་ཤི་ར། བི་ཌི་ཡོ་བསྐུར་དང་བསྐུར་དང་ལབ་ན་ཆོག་ཆོག་འདུག་ཨ་ནི་བི་ཌི་ཡོ་བསྐུར་དང་ཁྱེད་གང་ཅི་ལབ་མེད་ཨ། ཨ་ནི་ད། ནེག་སི་ཝི་ལོག་ལ་ངས་ཁོ་བ་ཅིག་བི་ཌི་ཡོ་རག་པ་དང་། ངས་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱུང་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་སྨོན་ལམ་ཡག་པོ་རྒྱབ་ཤོག་ཨ། མེ་ཏོག་མགྱོགས་པོ་དྲག་ཡ་རེད། ད་ང་ད་ལྟ་ལས་ཀ་འགྲོ་འདོད་ཡ།